ཨི་ཊ་ལིའི་གྲོང་ཁྱེར་ཝེ་ནིས་རུ་འཚོགས་བཞིན་པ་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདི་ནི་འཛམ་གླིང་ནང་གློག་བརྙན་དང་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་སའི་དུས་སྟོན་སྐད་གྲགས་ཅན་ཞིག་ཡིན་ཞིང་། དུས་སྟོན་དེའི་ཐོག་སྤྱི་ཟླ་8པའི་ཉིན་མཐའ་མར། ༸གོང་ས་ཏཱ་ལའི་བླ་མ་ཚན་རིག་པ་ཞེས་པའམ་དབྱིན་སྐད་ཐོག་The Dalai Lama Scientist ཞེས་པའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུས་འདུག། གློག་བརྙན་དེའི་ནང་ལོ་ངོ་85གོང་ལ་བོད་ཀྱི་ས་ཆ་ཐག་རིང་ཞིག་ཏུ་ཁྱེའུ་ཞིག་སྐུ་འཁྲུངས། ངོ་མཚར་བའི་ལྟས་དང་བཅས་ཁོང་༸གོང་ས་སྐུ་ཕྲེང་13པའི་ཡང་སྲིད་ལ་ངོས་འཛིན་ཞུས། བོད་མདོ་སྨད་སྟག་འཚེར་ནས་བོད་ཀྱི་རྒྱལ་ས་ལྷ་སར་གདན་འདྲེན་ཞུས། དེ་ནས་བོད་རྒྱལ་ཁམས་ཀྱི་དབུ་ཁྲིད་མཛད། ༸གོང་ས་མཆོག་སྐུ་ན་ཕྲ་དུས་ནས་ཐུགས་ཀྱི་དབྱིངས་སུ་གསང་བ་ཡོད་པའམ། ཚན་རིག་ལ་ཐུགས་སྣང་སྔ་ས་ནས་ཡོད་པ་དེ་རྩལ་དུ་བཏོན་འདུག། བར་དུ་རྒྱ་གར་དུ་བཙན་བྱོལ་དུ་ཕེབས་ནས་༸གོང་ས་མཆོག་གིས་ཚན་རིག་པ་གྲགས་ཅན་ཌེ་བིད་བོམ་དང་ཨན་ཊོན་ཛི་ལིང་གར། རི་ཆར་ཌེ་བིད་སན་ལ་སོགས་པ་དང་ལྷན་དུ་ལོ་ནས་ལོ་བསྟུད། མི་ལོ་བཅུ་ཕྲག་མང་པོའི་རིང་ཚན་རིག་གི་རྣམ་གཞག་དང་བརྟག་དཔྱད་གྲུབ་དོན་སོགས་ཀྱི་སྐོར་གྲོས་བསྡུར་གཏིང་ཟབ་པོ་གནང་པ་མ་ཟད། བོད་ཀྱི་དགོན་སྡེ་ཁག་ཏུ་ནང་ཆོས་ཀྱི་གཞུང་སློབ་གཉེར་གནང་མཁན་ཚོར་ཟུར་དུ་ཚན་རིག་སློབ་སྦྱོང་དགོས་པའི་ལམ་སྟོན་མཛད་དེ། བོད་ལ་ནང་ཆོས་ཀྱི་གཞུང་ཆེན་མོ་གཏིང་ཟབ་པོ་སློབ་གཉེར་གནང་རྒྱུའི་སྲོལ་ཡོད་པའི་ཐོག་ལ། དེང་དུས་ཚན་རིག་གི་སློབ་གཉེར་གྱི་མི་སྒོ་འབྱེད་པ་ནི་གསར་གཏོད་ཀྱི་ཁྱད་ཆོས་ལྡན་པའི་མཛད་པ་ཞིག་ཏུ་གྱུར་ཡོད་པ་རེད། དངོས་བྱུང་གློག་བརྙན་གཟིགས་འབུལ་ལ་ཡོང་མཁན་ལྟད་མོ་བ་མང་པོ་བྱུང་སོང་ཅེས་གློག་བརྙན་བཟོ་མཁན་ཌོན་ཨིང་གལ་གྱིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གསུངས་སོང་། It was absolutely incredible. We were really thrilled but totally surprised at how strongly people felt about this film. ལྟད་མོ་བའི་དོ་སྣང་བྱེད་སྟངས་ལ་ང་ཚོ་ཧ་ལས་པོ་བྱུང་། ལྟད་མོ་བ་150ཤོང་ཚད་ཡོད་པའི་ཚོགས་ཁང་ནང་འཚང་ཁ་ཆེན་པོ་བྱུང་། And that people are incredibly interested in hearing about the Dalai Lama. གློག་བརྙན་འདི་ནི་ཧ་ལས་པའི་ནུས་པ་ཆེན་པོ་རེད། མི་ཚོས་༸གོང་ས་མཆོག་གི་གསུང་དང་༸གོང་ས་མཆོག་གི་ཚན་རིག་དང་མཉམ་ལས་གནང་པའི་སྐོར་ལ་ལྟ་འདོད་ཆེན་པོ་བྱེད་ཀྱི་འདུག་ལ། འཛམ་བུ་གླིང་གི་ནང་དོན་དམ་པའི་དབུ་ཁྲིད་ཕུགས་བསམ་ཅན་ཞིག་སྐོམ་པ་ཆུ་འདོད་ལྟར་སྒུག་བཞིན་ཡོད་རེད་ཅེས་གསུངས་སོང་། Every single seat was sold out many days ago. ཌོན་ཨིང་གལ་ནི་ཡུན་རིང་ནས་༸གོང་ས་མཆོག་གི་ཐུགས་དགོངས་ལ་དོ་སྣང་བྱས་པ་མ་ཟད། གཙོ་བོ་Peace Gems ཞེས་པའི་ཚོགས་པ་དེའི་བརྒྱུད་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་མི་སྣ་རྣམས་དང་སློབ་ཕྲུག་ཚོའི་དབར་ཞི་བདེའི་ལྟ་སྤྱོད་ངོ་སྤྲོད་ཀྱི་ལས་གཞི་གཉེར་གྱི་ཡོད་རེད་ལ། གློག་བརྙན་འདི་བཟོ་རྒྱུ་བྱུང་བར་རང་ཉིད་དགའ་སྤྲོ་ཞེ་དྲག་བྱུང་། It made me so happy because the Dalai Lama's voice is so wise. གང་ཡིན་ཟེར་ན་༸གོང་ས་མཆོག་གི་གསུང་ནི་མཁྱེན་རྒྱ་ཟབ་པ་མ་འདྲེས་པ་དང་བདེན་པའི་རང་བཞིན་རེད། ༸གོང་ས་མཆོག་གིས་གནད་དུ་འཁེལ་བ་གསུང་བཞིན་ཡོད་པས་ཁོང་གིས་ད་ལྟའི་འཛམ་བུ་གླིང་ལ་སེམས་ཚོར་གྱི་དཀའ་ངལ་ཚ་པོ་ཞིག་འཕྲད་བཞིན་ཡོད་པ་གསུང་གི་ཡོད། We need to work together. གནམ་གཤིས་འགྱུར་ལྡོག་སོགས་དེ་སྔ་འཕྲད་མི་མྱོང་བའི་དཀའ་ངལ་མང་པོས་འཛམ་བུ་གླིང་བཅིངས་པའི་དུས་འདིར། དངོས་བྱུང་གློག་བརྙན་འདིའི་བརྒྱུད་༸གོང་ས་ཏཱ་ལའི་བླ་མའི་གསུང་ཁྱབ་བསྒྲགས་བྱེད་རྒྱུ་བྱུང་བ་ནི་ང་ཚོར་ཧ་ལས་པའི་གོ་སྐབས་རྩ་ཆེན་ཞིག་ཐོབ་སོང་ཅེས་ཌོན་གྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ད་དུང་དངོས་བྱུང་གློག་བརྙན་བཟོ་མཁན་ཌོན་ཨིང་གལ་གྱིས་དངོས་བྱུང་གློག་བརྙན་འདི་མ་འོངས་པར་ལྟད་མོ་བ་འབུམ་ཕྲག་དང་ས་ཡ་མང་པོས་ལྟ་ཐུབ་པའི་བརྒྱུད་ལམ་ནུས་པ་ཆེ་ཤོས་Netflix དང་YouTube ལྟ་བུ་བརྒྱུད་ནས་འགྲེམས་སྤེལ་བྱེད་རྒྱུ་ཡིན་ཞེས་གསུངས་སོང་།